དང་པོ་དེ་འདི་ནང་ལ་རྒྱབ་བཤིག་བརྒྱབ་བྱས་ནས། བོད་ནང་གི་བོད་མི་དང་འཛིན་བཟུང་བཙོན་འཇུག་བྱས་པ་མང་པོ་ཅིག་གི་མཚན་བཀོད། མཐའ་མ་དེ་ལ་དཔེ་མཚོན་ཙམ་ལས། རྒྱ་གཞུང་གི་དམ་དྲག་ལ་བརྟེན་ནས་གནས་ཚུལ་ཤེས་རྟོགས་མ་ཐུབ་པའང་ཇི་སྙེད་ཅིག་ཡོད་པ་ཚོད་དཔག་བྱེད་ཐུབ་གསུངས་འདུག་དེ་ཡིན་དུས་ད་ཉེ་ཆར་རང་ང་ཚོ་གནས་ཚུལ་གསལ་པོ་ཆགས་བཅུག་དེ་ཨ་ནི་ཟངས་དཀར་འཇམ་དབྱངས་ལགས་འཛིན་བཟུང་བྱས་པའི་གནས་སྟངས་ཅིག་ད་ཆགས་ཡོད་རེད། དེ་ཚོ་གསར་པ་འདྲ་བོ་ཅིག་ཆགས་ཡོད་རེད། དེ་ཞུ་ཡ་ཡིན། ད་འདི་ནི་མར་གྲོས་ཆོད་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། དང་པོ་དེ་ལ་རྣམ་པ་ཚོ་གིས་འདི་བྲིས་པ་དེ་ནང་ལ་ཨང་གྲངས་བདུན་བར་དུ་བྲིས་འདུག་ཡིན་ན་གྲོས་ཆོད་དྲུག་མ་གཏོགས་མི་འདུག་ད་དེ་ནི་ཨང་བཞི་པ་དེ། བོད་རྒྱ་གྲོས་མོལ་བྱ་རྒྱུའི་གྲ་སྒྲིག་ཡོད་ཀྱང་གོང་ས་མཆོག་ཞལ་བཞུགས་སྐབས་གཡས་ཁ་གཡོན་དཀྲིས་ཀྱིས་བོད་རྒྱའི་དཀའ་རྙོག་ཐག་གཅོད་མ་བྱས་པ། མ་འོངས་པར་ཛ་དྲག་གནས་ཚུལ་ག་རེ་བྱུང་ཡང་དེའི་འགན་ཁུར་ཆ་ཚང་རྒྱ་ནག་གཞུང་ལ་ཡོད། དེ་དང་འབྲེལ་བའི་ཐོག་ནས་ངས་ཞུ་ཡ་དེ་ག་རེ་ཞུ་དགོས་ཟེར་ན། ང་ཚོ་དངོས་གནས་ཀྱི་བོད་མིའི་འཐབ་རྩོད་ཀྱི་བསྡད་ས་དེ་རྒྱ་ནག་དམར་པོའི་སྲིད་གཞུང་རེད། ཨ་ནི་དེ་ལ་བསྡད་དགོས་དུས་ཨ་ནི་ང་ཚོ་རང་དབང་དམངས་གཙོའི་ལུང་པ་ནང་ལ་ལངས་ཕྱོགས་འདྲ་མི་འདྲ་ལྟ་གྲུབ་འདྲ་མི་འདྲ་ཡོད་རེད་དེ། ཡིན་ན་ང་ཚོ་བསྡད་ས་དེ་རྒྱ་ནག་དམར་གཞུང་ལ་བསྡད་དགོས་ཀྱི་ཡོད་དུས། ང་ཚོ་གི་ནུས་པ་མཉམ་སྤུངས་དང་འགན་འཁུར་དགོས་ན་ཚང་མ་མཉམ་དུ་དེའི་ཐོག་ལ་འཁུར་དགོས་ཡ་གལ་ཆེན་པོ་རེད། སོ་སོ་རང་ཉིད་ལྟ་བུ་མཚོན་པ་ཡིན་ན། སྒེར་གྱི་ངོས་ནས་རང་བཙན་གཙང་མའི་ལངས་ཕྱོགས་ཟིན་ཡོད། ཡིན་ན། དེའི་ནང་ལ་གསལ་བ་ནང་བཞིན་2008བོད་ནང་ལ་ཛ་དྲག་གནས་ཚུལ་བྱུང་བ་ནས་བཟུང་སྟེ་ད་ལྟ་བར་དུ་གྲོས་ཆོད་རིམ་པ་ག་ཚད་བཞག་པ་ཡིན་ན། དེའི་ནང་ལ་སྔོན་མ་བོད་རྒྱ་འབྲེལ་མོལ། ད་ཁ་སང་དེ་རིང་གྲོས་མོལ་ཐ་སྙད་ག་འདྲ་ཅིག་བེད་སྤྱོད་བཏང་། འཛིན་སྐྱོང་བཀའ་ཤག་གི་ཕྱག་ལེན་ག་འདྲ་ཅིག་བསྟར་གི་ཡིན་གསུངས་ན། དེ་ལ་དེ་དེ་བཞིན་ནོ། དེ་ནང་བཞིན་གནང་རོགས་གྱིས་ཟེར་ནས་རྒྱབ་སྐྱོར་ཆ་ཚང་ཞུས་ནས་ལབ་ཡོད་མ་གཏོགས་ཀྱི། གཅིག་རང་བཙན་ལངས་ཕྱོགས་ཟིན་མཁན་ཅིག་རེད། དེ་གི་དབུ་མའི་ལམ་ལ་ལྡོག་ཕྱོགས་དང་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་ཡ་དེ་མེད། དེ་ཤེས་དགོས་ཀྱི་འདུག་ང་ཚོའི་སྤྱི་ཚོགས་ནང་ལ། ཁ་སང་དེ་རིང་ང་ཚོའི་སྤྱི་ཚོགས་ནང་ལ་ཕར་བསྡད་ས་རྒྱ་ནག་ལ་མ་བསྡད་པར་བྱས་ནས་ཚུར་ང་ཚོ་ནང་ཁུལ་ལ་ཤུགས་ཆེན་པོ་ཅིག་རྙོག་དྲ་ཆགས་བསྡད་ཀྱི་འདུག་དྲ་རྒྱའི་བརྒྱུད་ལམ་ཁག་ནས། དེ་འཛིན་སྐྱོང་དང་འགན་འཁུར་མཁན་གྱིས་གནང་གི་ཡོད་མ་རེད་དེ། ཡིན་ན་འགན་འཁུར་མཁན་རྣམ་པ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ཟེར་ནས་སྐད་གསང་མཐོན་པོས་སྒྲོག་མཁན་དེ་ཚོ་གིས་ཕལ་ཆེར་རང་སྲོག་བློས་གཏོང་གི་ཡིན། རྡ་རམ་ས་ལ་ཡོང་ནས་ཟེར་ཡ་བཟོ་འདྲ་བོ་དང་དེ་འདྲ་བྱས་ནས་དོན་དག་གནས་སྟངས་དེ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་འདི་ང་ཚོ་གི་ཅིག་ཁ་ཕྱོགས་དེ་ཡག་པོ་ཅིག་མི་འདུག་དེ་ལ་འགན་འཁུར་མཁན་རྣམ་པ་གིས་ཐུགས་གཟབ་གནང་དགོས་འདུག་ད་འདི་ནང་ལ་གྲོས་མོལ་བྱ་རྒྱུའི་གྲ་སྒྲིག་ཡོད་པ་དང་དེ་ཚོ་སྤྱི་འཐུས་རྒྱུན་ལས་ཀྱིས་བྲིས་ཡོད་རེད། འཛིན་སྐྱོང་བཀའ་ཤག་གིས་ད་ཉེ་ཆར་གཏམ་བཟང་ཅིག་གསུངས་ཡོད་རེད། དེ་ངས་ཚིག་རེ་རེ་བཞིན་མར་ཞུ་གི་མིན། དཔལ་ལྡན་སྲིད་སྐྱོང་མཆོག་འདིར་བཞུགས་བསྡད་ཡོད་རེད། ཡིན་ན་དེ་སྔོན་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་དང་མཉམ་དུ་ང་ཚོ་འབྲེལ་བ་རིམ་པ་བྱས་པའི་བརྒྱུད་ནས་མགོ་སྐོར་མང་པོ་ཐེབས་ཚར་བ་རེད་གསུངས་དུས། ད་ང་ཚོ་འབྲེལ་ལམ་བྱེད་ས་ཡོད་རེད་པས། དམིགས་བསལ་གྱི་ཁ་སང་དེ་རིང་འཛམ་བུ་གླིང་གི་ཁ་ཕྱོགས་དེ་ག་བ་ལ་བསླེབས་ཡོད་རེད། ད་ལྟ་བར་དུ་མི་ལོ་60ལྷག་ཙམ་ང་ཚོ་གི་རྒྱ་ནག་དམར་པོའི་སྲིད་གཞུང་གི་བྱེད་སྟངས་ལས་སྟངས་ཐབས་སྡུག་དེ་ཚོ་འཛམ་བུ་གླིང་ལ་བསྒྲགས་རེད་དེ། ཞེ་དྲག་ཞེ་དྲག་བདག་པོ་རྒྱག་མཁན་མེད་པའི་བཟོ་འདྲ་བོ་ཅིག་རེད། ད་ཁ་སང་དེ་རིང་འཛམ་བུ་གླིང་འདིའི་ཐོག་ནས་མི་དེ་ཚོ་ཚང་མ་གི་ཚུར་ལ་ཨ་ནི་ཅིག་རྒྱ་ནག་དེ་ཡག་པོ་མ་ཡིན་པ་དང་ཆེས་གདུག་རྩུབ་ཅན་ཡིན་པ་དང་དེ་འདྲ་བྱས། དཔེ་མཚོན་ཆུང་ཆུང་ཅིག་བཞག་པ་ཡིན་ན་ཉེ་ཆར། ད་སྤྱི་ཟླ་3པའི་ཚེས་10ཉིན་མོ་ཞི་ཅིན་ཕིང་གིས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་རྒྱ་ནག་དམར་པོའི་སྲིད་གཞུང་གི་གཞུང་གི་འགོ་ཁྲིད་གཙོ་འཛིན་འགན་འཁུར་བ་ཡིན་ལབ་དུས་འཚམས་འདྲི་ཞུ་མཁན་རེ་ཟུང་མ་གཏོགས་ཡོད་མ་རེད། སྔོན་མ་ཡིན་ན་ག་རེ་ཡིན་ན་མིན་ན་ཁོ་བཏང་དགོས་ཡོད་རེད་བ། དེ་འདྲའི་གི་གནས་སྟངས་ཆགས་དུས་ང་ཚོ་འབྲེལ་མོལ་བྱེད་ས་ཡོད་རེད་དང་ཡོད་མ་རེད། ཨ་ནི་མགོ་སྐོར་མང་པོ་ཐེབས་མྱོང་བ་རེད་གསུངས་པ་རེད། ད་ང་ཚོས་ཧ་གོ་ར། དཔེར་ན། ཀུའུ་ཝེ་ཀང་ལབ་ཡ་དེ་དེ་ལྟ་བུ་ཆ་མཚོན་པ་ཡིན་ན། ང་ཚོ་ས་བཞུགས་སྒར་རྡ་རམ་ས་ལ་བར་དུ་བསླེབས་རེད། ཁ་སང་དེ་རིང་ཨ་མི་རི་ཀ་གིས་འཛིན་བཟུང་བྱས་བསྡད་ཡོད་ཁོ། མི་དེ་འདྲ་ཅིག་གི་བརྒྱུད་ནས་ང་ཚོ་འབྲེལ་བ་བྱུང་མྱོང་བ་རེད་བ། དེ་ཡིན་དུས་ད་དུང་ཡང་འབྲེལ་བ་བྱས་པ་ཡིན་ན་གནས་སྟངས་ག་བ་ལ་སླེབས་ཀྱི་ཡོད་མེད་དེ་ཐུགས་བསམ་བཞེས་དགོས་ཀྱི་འདུག་དེ་གཅིག་ཡིན། ཨ་ནི་དེའི་འོག་དེ་ན་ད་འདིའི་ནང་ལ་བདུན་པ་བྲིས་ཡོད་རེད། དོན་དག་དྲུག་པ་དེ་ནང་ལ་བོད་དོན་དྲིལ་བསྒྲགས་དང་སྲིད་གཞུང་ཁག་ལ་ཞུ་གཏུག་ལས་འགུལ་སོགས་ཀྱི་ཐོག་ནུས་པ་མཉམ་སྤུངས་དང་གོ་སྐབས་དམ་འཛིན་དགོས་པའི་ནན་སྐུལ་ཞུ་རྒྱུ། དེ་ཡིན་དུས་ང་ཚོ་བོད་དོན་དྲིལ་བསྒྲགས་ལས་འགུལ་འཛིན་སྐྱོང་བཀའ་ཤག་གིས་སྤེལ་བ་ཡིན་ན་འདྲ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤེལ་བ་ཡིན་ན་འདྲ། ས་གནས་གནད་ཡོད་སུ་གིས་སྤེལ་བ་ཡིན་ན་སོ་སོ་ང་ཚོ་ནུས་པ་མཉམ་སྤུངས་དགོས་ཡ་དེ་གལ་ཆེན་པོ་རེད་འདུག་དེ་མ་གཏོགས་ཀྱི་བོད་དོན་དྲིལ་བསྒྲགས་བྱས། དཔེར་ན་གསུམ་བཅུའི་དུས་དྲན་འདྲ་བོ་སྐད་འབོད་སོང་བ་ཡིན་ན་ང་ཚོ་གནད་ཡོད་མི་དེ་འདྲ་གཞུང་འབྲེལ་གྱི་མི་སྣ་གལ་ཆེན་པོ་དེ་འདྲ་གི་ས་ཆ་ཁོ་ཚོ་དེ་རུ་མི་རེ་རེ་གཉིས་རེ་གིས་སྐད་ཅོར་བརྒྱབ་བསྡད་ན་ཟེར་ཡག་གི་ཚིག་དེ་འདྲ་ཡོང་གི་འདུག་ཨ། དེ་སོགས་ཀྱིས་ཨ་ནི་དཔེ་ཧ་ལས་ཡག་གི་ ཕྱིན་ཅི་ལོག་པ་ལ་ཁྲིད་འགྲོ་གི་འདུག་དེ་ཡིན་དུས་ང་ཚོ་དེ་ཁྲིད་མ་སོང་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ད་སྒོ་ཙམ་ཡིན། ད་མང་པོ་ཞུ་དགོས་ན་ཁོ་ཡང་ཞུ་མཁན་མང་པོ་ཡོད་རེད་བ། དེ་ཡིན་དུས་དེ་ལ་ང་ཚོ་ནུས་པ་མཉམ་སྤུངས་དངོས་གནས་བྱེད་ཀྱི་ཡོད་ན། ཁ་གཏད་ས་དེ་རྒྱ་ནག་དམར་པོའི་སྲིད་གཞུང་རེད། རྒྱ་ནག་གཞུང་རེད། དེ་ལ་ང་ཚོ་གི་ཡིད་ཆེས་དུས་ནམ་ཡང་བརླག་ཐུབ་མེད་རེད་ལ། མགོ་སྐོར་མང་པོ་ཐེབས་ཚར་དུས་ད་དུང་ཡང་ཐུགས་གཟབ་གནང་དགོས་རེད་དེ་ཞུ་ཡ་ཡིན།